ད་ད་རེས་འདི་ཟབ་དོན་དབུ་མའི་བགྲོ་གླེང་ཐེངས་དྲུག་པ། ཨ་ནི་སྐབས་འདི་ལ་ཕེབས་པའི་བླ་སྤྲུལ་དགེ་བཤེས་མཁས་དབང་རྣམ་པ་ཚང་མ་ལ་ད་ཁ་སང་ནས་ཅིག་འཚམས་འདྲི་དང་དེ་འདྲ་མང་པོ་ཞུས་ཚར་བ་ཡིན། དེ་ནས་དེ་རིང་གི་དུས་ཚོད་འདི་གི་ཅིག་རྩོམ་ཡིག་ཀློག་ཡ་འདི་སྤྱིར་བཏང་རྩོམ་ཡིག་ཅིག་བྲིས་བཞག་པ་ཅིག་ཁུངས་འདྲ་བོ་ཅིག་བཙལ་ནས་བྲིས་བཞག་པ་ཅིག་དེ་འདྲ་ཅིག་ཡོད། འདི་ཐོག་ནས་རྩོམ་ཡིག་ཀློག་ཡ་དེ་ལ་ཁ་སང་བསམ་བློ་བཏང་ན་ད་ཅིག་དགོས་ས་མ་རེད་བསམ་བྱས་ནས་འདི་ནས་བཀོད་སྒྲིག་གི་ནང་ལ་བཞག་མེད། ད་ཡིན་ན་དེ་རིང་ཨ་ནི་ཅིག་བཤད་ན་ཡག་པོ་ཡོད་ས་རེད། འདི་སྐོར་ནས་གསུངས་སོང་། དེ་བྱེད་དུས་ཁོང་ལ། ཁ་ཤས་ཀྱིས་དེ་འདྲ་གསུངས་སོང་། དེ་འདྲ་བྱེད་དུས་ད་ཡང་ཁོ་དུས་ཚོད་ཅིག་བཙལ་ནས་ཁོང་རྣམ་པ་ཚོ་གོ་སྐབས་སྤྲད་ཡོང་དུས་འདི་ཅིག་མ་ཀློག་ཡག་གི་བསམ་བློ་ཡིན། འདི་ཁ་བྱང་དེ་ཆོས་ཀྱི་བདག་འཛིན་ཉོན་མོངས་སུ་བཞེད་པའི་ཁུངས་གསལ་བ་དགོས་པ་ཟེར་ད་དེ་འདྲའི་འདྲ་བོ་ཅིག་ཡིན། དེ་ནས་འདི་སྤྱིར་བཏང་ད་དཔལ་ལྡན་དབུ་མ་ཐལ་འགྱུར་བའི་གི་ལུགས་ལ་གཞི་བཞག་བྱེད་དུས། ཆོས་ཀྱི་བདག་འཛིན་ཉོན་མོངས་སུ་བཞེད་པ་འདིའི་ཐོག་ནས་དེ་ནས་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་ཅིག་གྲུབ་མཐའ་འོག་མ་སུ་དང་ཡང་མ་འདྲ་བའི་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་ཅིག་བཞག་དགོས་པ་དེ་བྱུང་བ་རེད། འདི་གཞུང་གཞན་དག་མང་པོ་གི་ནང་ལ་ཡང་གསལ་པོ་དེ་ག་ཚོད་ཅིག་ཡོད་མེད་ཧ་མ་གོ། ཡིན་ན་ཡང་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་ཟེར་ཡ་ས་བཅད་ཟུར་དུ་བཀོད་ནས་ཞེ་དྲག་གི་གལ་ཆེན་པོ་བརྩིས་ཡོད་པ་རེད། རྒྱུ་མཚན་འདིའི་ཐོག་ནས་དཔལ་ལྡན་དབུ་མ་ཐལ་འགྱུར་བའི་ལུགས་ལ་ཡ་ཐར་པ་ཐོབ་པ་ལ་ཨ་ནི་ཆོས་ཀྱི་བདག་མེད་ཕྲ་མོ་ངེས་པར་དུ་རྟོགས་དགོས་པའི་གི་གནས་ཚུལ་དེ་བྱུང་བ་རེད། དེའི་ཐོག་ནས་ཉན་རང་འཕགས་པ་ལ་སྟོང་ཉིད་རྟོགས་པའི་ཁྱབ་པ་སྒྲུབ་བསྡད་ཡ་གི་དཀའ་གནད་བརྒྱད་ཀྱི་ནང་ནས་གནས་ཚུལ་དེ་ཡང་དེ་ནས་དེ་བྱུང་བ་རེད། དེས་མ་ཚད་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་དེ་བཤད་ཡོང་དུས་གོང་ལ། ཨ་ནི་སྤྱིར་བཏང་གི་གཞི་དངོས་པོའི་གནས་ཚུལ་གྱི་རྣམ་གཞག་ཐུན་མོང་མ་ཡིན་པ་ཅིག་ཡོད་པ་དང་། དེ་ལ་བརྟེན་ནས་ལམ་བགྲོད་པའི་རིམ་པ་ཐུན་མོང་མ་ཡིན་པ་ཅིག་ཡོད་པ། དེ་ལ་བརྟེན་ནས་འབྲས་བུ་ཐོབ་ཚུལ་གྱི་ཆ་ནས་བསམ་བློ་བཏང་ན་ཨ་ནི་ཐུན་མོང་མ་ཡིན་པ་ཅིག་བྱུང་དགོས་པ་ལྟ་བུ་རེད་དེ། ཡིན་ན་ཡང་གཞི་དངོས་པོའི་གནས་ཚུལ་དང་ལམ་བགྲོད་པའི་རིམ་པ་ཐུན་མོང་མ་ཡིན་པ་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་འབྲས་བུ་མངོན་དུ་བྱེད་ཚུལ་གྱི་ཆ་ནས་བསམ་བློ་བཏང་ན་འབྲས་བུ་དེ་སངས་རྒྱས་ཀྱི་གོ་འཕང་བྱེད་ཚུལ་གཅིག་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་བྱེད་ཡ་དེ་གི་འཇོག་ཚུལ་འདྲ་བོ་འཇོག་ལུགས་འདྲ་བོ་དེ་འདྲ་ཅུང་ཟད་ཅུང་ཟད་མ་འདྲ་བ་ཡོད་ཀྱི་རེད་བསམ་གྱི་ཡོད། ཆོས་ཀྱི་བདག་འཛིན་ཉོན་མོངས་སུ་བཞེད་པ་ཟེར་ཡ་གི་ཁུངས་འདི། སྤྱིར་བཏང་ཨ་ནི་ཉན་རང་འཕགས་པ་ལ་སྟོང་ཉིད་རྟོགས་པའི་ཁྱབ་ཟེར་གསུངས་བསྡད་ཡ་གི། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ཁྱབ་གསུངས་བསྡད་ཡ་གི་ལུང་ཁུངས་གང་ག་ངས་བསམ་ན་ཆོས་ཀྱི་བདག་མེད་ཕྲ་མོ་ག་ས་ཆོས་ཀྱི་བདག་འཛིན་ཉོན་མོངས་སུ་བཞེད་པའི་ཁོངས་ལ་ཡང་འགྲོ་གི་འདུག་བསམ་གི་ཡོད་རེད། དེའི་ནང་ནས་ཀྱང་ངས་འདི་བཀོད་ཡས་ཀྱི་དེ་གཞུང་དེ་ད་ང་རང་ཉིད་ཀྱི་མཐོང་ཚུལ་དང་རང་ཉིད་ཀྱི་ལྟ་མྱོང་བ་དང་དེ་འདྲའི་གི་ཅིག་ཕྱོགས་རེ་བ་ཅིག་རེད་མ་གཏོགས་གཞུང་ཆ་ཚང་བ་དང་ངས་རག་ཡོད་ཀྱི་མ་རེད་ལ་མཐོང་ཡོད་ཀྱི་མ་རེད། ཧ་ཅང་གི་གཞུང་རྒྱ་ཆེན་པོ་རེད། ཡིན་ན་ཡང་ནམ་རྒྱུན་རྗེ་བླ་མ་ཙོང་ཁ་པ་ཆེན་པོ་ནས་བཟུང་སྟེ་རི་བོ་དགེ་ལྡན་པའི་ཨ་ནི་མཁས་གྲུབ་གཉིས་ལྡན་གྱི་ད་ཡིག་ཆ་གི་བདག་པོ་ཁག་དང་དེ་ག་ནང་བཞིན་གྱི་འགྲེལ་བཤད་བྱེད་པ་པོ་རྣམ་པ་ཚོས་བཀོད་བཞག་པའི་གཞུང་གཙོ་ཆེ་བ་ཁག་ཅིག་ད་སོ་སོའི་མཐོང་ཚུལ་དེ་འདུག་སེ་བཀོད་ཡོང་དུས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་བྱས་ན། དེ་ནི་དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད་ཟེར་ཡ་གི་དངོས་པོ་དེ་རང་དབང་དུ་ཡོད་པ་ལ་གསུངས་བྱས། ཨ་ནི་རང་དབང་དུ་ཡོད་པའི་འདུ་ཤེས་ཅན་ནམ་ཡང་ན་རང་དབང་དུ་གྲུབ་པར་འཛིན་པའི་གང་ཟག་ལ་ཡང་ཐར་པ་མེད་གསུངས་ཡོང་དུས། ཐར་པ་ཐོབ་པ་ལ་ངེས་པར་དུ་རང་དབང་དུ་གྲུབ་པར་འཛིན་པའི་བློ་དེ་སྤང་དགོས་པ་དང་། རང་དབང་དུ་གྲུབ་པར་འཛིན་པའི་བློ་དེ་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡིན་པ་གསུངས་ཡོང་དུས། ད་རང་དབང་དུ་གྲུབ་པར་འཛིན་པའི་བློ་དེ་ཉོན་མོངས་དང་ཉོན་མོངས་ཀྱི་ཕྱོགས་སུ་གཏོགས་པ་ལ་མ་གཏོགས་འགྲོ་ས་མེད་པ་ཅིག་གསལ་པོ་ཆགས་དུས། ཨ་ནི་ཆོས་ཀྱི་བདག་འཛིན་ཉོན་མོངས་སུ་བཤད་པ་དེ་ཡང་གསལ་པོ་བྱུང་ཤག་བསམ་གྱི་ཡོད། དེ་ག་ནང་བཞིན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་ཨ་ནི་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་གསུང་ཡག་གི་གཞུང་དེ་ཚོས། ཨ་ནི་ཕུང་པོ་བདག་འཛིན་དང་། ཕུང་པོ་བདག་འཛིན་དེ་ཆོས་ཀྱི་བདག་འཛིན་དང་། ཆོས་ཀྱི་བདག་འཛིན་རྩ་བ་བྱས་པ་ལས་གང་ཟག་གི་བདག་འཛིན་སྐྱེ་ཡོང་བ་དེ་གསུངས་ཡོང་དུས། དེའི་འོག་ལ་ཡང་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གྱི་ངོས་འཛིན་དེ་དཔལ་ལྡན་ཟླ་བ་གྲགས་པའི་གཞུང་ནང་ལ་ཡོད་པ་དང་། དེ་ནི་གཙོ་ཆེ་བ་དེ་ད་དཔལ་ལྡན་ཟླ་བའི་གཞུང་རེད་ལ། ད་རུང་དེ་མ་ཚད་ཀྱི་འཕགས་པ་ལྷའི་གཞུང་འོ་དེ་ཚོའི་གི་ནང་ལ་ཡོད་བསྡད་པ་དེ་ཚོ་ཕྱོགས་གཅིག་ཏུ་སྒྲིལ་ཡོང་དུས། དེ་ནི་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་པོ་དེ་ཁྱད་གཞི་དམིགས་ཡུལ་གྱི་ཆ་ནས་བཞག་རྒྱུ་མ་གཏོགས། ཨ་ནི་འཛིན་ཚུལ་གྱི་ཆ་ནས་ཨ་ནི་ཕྲ་རགས་ཀྱི་ཁྱད་པར་འབྱེད་མི་ཐུབ་པ་དེ་ད་རུང་འོག་ལ་ཡང་གསལ་པོ་ཞུ་གི་ཡིན། དེའི་ཐོག་ནས་ཏན་ཏན་ ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་པོ་དེ་ཉོན་མོངས་ཀྱི་ཕྱོགས་ལ་འགྲོ་ན་འགྲོ་སྐྱེ་འགྲོ་མཉམ་དང་། ཨ་ནི་ཡང་མིན་ན་ཤེས་སྒྲིབ་ཀྱི་ཕྱོགས་ལ་འགྲོ་ན་འགྲོ་མཉམ་མ་གཏོགས། དེ་གཉིས་གཅིག་ཉོན་མོངས་པའི་ཕྱོགས་ལ་བཞག་གཅིག་ཤེས་བྱའི་སྒྲིབ་པའི་ཕྱོགས་ལ་བཞག་ཡག་གི་དེ་ནི་རྒྱུ་མཚན་གྱི་ཆོས་ནི་རྙེད་ཀྱི་མེད་པ། འོ་ད་དེའི་ཐོག་ནས་ཀྱང་ཡང་གནད་འགག་གཅིག་དེ་ག་ནང་བཞིན་སློབ་དཔོན་སངས་རྒྱས་བསྐྱངས་ཀྱི་རྩ་ཤེས་ཀྱི་འགྲེལ་བ་བུདྡྷ་པཱ་ལི་ཏ་གི་ཚིག་དཔེར་ན། ནང་དང་ཕྱི་རོལ་ཉིད་དག་ལ། དེ་ཡི་བདག་ཅེས་བྱ་བ་དང་། བདག་གི་ཞེས་བྱ་བ་གསུངས་ཏེ། དེ་ནི་རྩ་བ་ཤེས་རབ་ཀྱི་ནང་དང་ཕྱི་རོལ་ཉིད་དག་ལ་བདག་དང་བདག་གི་ཟད་གྱུར་ན། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད་གསུངས་ཡག་གི་རྟེན་འབྲེལ་ཡན་ལག་12ཀྱི་ནི་འགག་རིམ་དེ་བཤད་ཡོང་དུས་གོང་ལ་ག་རེ་གསུངས་ཡོད་རེད་ཟེར་ལབ་ན། དེའི་རྒྱུ་དེ་ལ་དེ་ལྟར་ཡང་དག་པ་ཇི་ལྟ་བ་བཞིན་དུ་མཐོང་བ་དེས་དེ་ཁོ་ན་ཉིད། ཨ་ནི་དེ་ཁོ་ན་རྟོགས་པ་ཡིན་ལ། དེ་ཁོ་ན་རྟོགས་པས་ཐར་པ་ཐོབ་པར་འགྱུར་རོ་གསུངས་ཡོང་དུས། ཨ་ནི་སྟོང་པ་ཉིད་ཀྱི་དོན་རྟོགས་ན་ཨ་ནི་ཐར་པ་ཐོབ་ཀྱི་རེད་གསུངས་དུས། ཤུགས་ལ་ཐར་པ་ཐོབ་པ་ལ་སྟོང་པ་ཉིད་ཀྱི་དོན་རྟོགས་དགོས་པ་དང་། སྟོང་པ་ཉིད་ཀྱི་དོན་མ་རྟོགས་ན་ཐར་པ་མི་ཐོབ་པ་དེ་གསལ་པོ་གསུངས་ཡོང་དུས་གོང་ལ། ཐར་པ་ཐོབ་པ་ལ་སྟོང་པ་ཉིད་ཀྱི་དོན་རྟོགས་དགོས་པ་ཡིན་ཙང་། སྟོང་ཉིད་ཀྱི་དོན་དེ་ལས་གཞན་དུ་འཛིན་པའི་བདག་དང་བདག་གིར་འཛིན་པ་དང་། ཨ་ནི་ཆོས་ཀྱི་བདག་འཛིན་དེ་ད་ཐར་པ་ཐོབ་པ་ལ་ཡང་སྤང་དགོས་པ་དེ་གསུངས་ཡོང་དུས། ཡང་ཁོ་ཨ་ནི་ཆོས་ཀྱི་བདག་འཛིན་ཉོན་མོངས་སུ་བྱས་པའི་ཕྱོགས་ལ་གཅིག་འགྲོ་གི་འདུག་དྲན་གྱི་ཡོད་རེད། དེའི་གི་རྒྱབ་རྟེན་འདྲ་པོ་དེ་ལ་ཡང་ད་ག་རང་དངོས་པོའི་ངོ་བོ་ཉིད་སྟོང་པ་ཉིད་དུ་རྟོགས་པ་རེད། རྟོགས་པས་འགག་སྟེ། སྟོང་པ་ཉིད་རྟོགས་ནས་འགག་གོ་ཟེར་ལ་ཅེ། རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་ནས་ཨ་ནི་སྐྱེ་བའི་ག་ས་སྐྱེ་བ་དང་རྒ་ཤི་གི་བར་གྱི་འགག་རིམ་བཤད་ཡོང་དུས། ཨ་ནི་དེ་ཁོ་ན་ཉིད་ཀྱི་དོན་རྟོགས་ན། ཨ་ནི་ག་ས་ཡན་ལག་12པོ་རེ་རེ་ནས་འགག་གི་རེད་གསུང་ཡ་དང་། ཡན་ལག་12པོ་འགག་པར་བྱེད་པ་ལ་ཨ་ནི་སྟོང་པ་ཉིད་ཀྱི་དོན་རྟོགས་དགོས་པ་གསུངས་ཡོང་དུས་གོང་ལ། དེའི་ལྡོག་ཕྱོགས་འཛིན་པའི་བློ་དེ་ཨ་ནི་ག་རེ་ཉོན་མོངས་སུ་བྱེད་པ་དེ་གསལ་པོ་རེད་ཤག་བསམ་གྱི་འདུག་ད་ག་ནང་བཞིན་རྩ་ཤེའི་རབ་བྱེད་དང་པོའི་རྐྱེན་བརྟག་པ། དེའི་གི་འགྲེལ་པའི་གི་སྐབས་ལ་ཡ། ཨ་ནི་དངོས་པོ་རྣམས་ཀྱི་ཡང་དག་པ་ཇི་ལྟ་བ་བཞིན་ཉིད་གང་ཡིན་བཤད་པ། ངོ་བོ་ཉིད་མེད་པ་ཉིད་དེ་མི་མཁས་པ་གཏི་མུག་གི་མུན་པའི་བློ་གྲོས་ཀྱིས་མི་སྒྲིབ་པ་ནི། དངོས་པོ་རྣམས་ལ་ངོ་བོ་ཉིད་དུ་རྣམ་པར་རྟོག་ན། དེ་དག་ལ་འདོད་ཆགས་དང་ཞེ་སྡང་དང་བཅས་པར་བྱེད་དོ་གསུངས་བྱས། ཨ་ནི་གཏི་མུག་བདེན་འཛིན་ལ་བརྟེན་ནས། དེ་ནི་འདོད་ཆགས་དང་ཞེ་སྡང་ལ་སོགས་པ་སྐྱེ་གི་ཡོད་པ་དང་། གཏི་མུག་བདེན་འཛིན་དེ་ལྡོག་ན། ཨ་ནི་འདོད་ཆགས་དང་ཞེ་སྡང་ལ་སོགས་པ་རིམ་པ་བཞིན་དུ་ལྡོག་སྟེ་ཐར་པ་ཐོབ་ཀྱི་ཡོད་པ་གསལ་པོ་གསུངས་བྱས། ཨ་ནི་དེ་ལ་ཡང་འཕགས་པ་ལྷའི་གཞུང་གི་ནང་ལོགས་ལ་བྱས་ན། སྲིད་པའི་ས་བོན་རྣམ་ཤེས་ཏེ། ཡིད་རྣམས་དེ་ཡི་སྤྱོད་ཡུལ་ལོ། ཡིད་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར་གསུངས་བྱས། དེའི་ཐོག་ནས་ཀྱང་གསལ་པོ་བྱུང་བཞག་དྲན་གྱི་འདུག་ད་རུང་ཀྱང་དེ་ལས་ཀྱང་གནད་འགག་ཆེ་ཡ་གཅིག་ལ། འཕགས་པ་ལྷའི་གཞུང་གི་ནང་ལ། ཞི་སྒོ་གཉིས་པ་མེད་པ་དང་། ལྟ་བ་ངན་རྣམས་འཇིག་བྱེད་ཅིང་གསུངས་ཡག་གི་ཚིག་འདིའི་ཁ་ཐུག་གི་འགྲེལ་བ་གི་ནང་ལོགས་ལ། ཨ་ནི་དཔལ་ལྡན་དབུ་མ་ཐལ་འགྱུར་བའི་ལུགས་ཀྱི་དོན་དམ་དཔྱོད་བྱེད་ཀྱི་རྟགས་ཀྱི་དགག་བྱ། ཨ་ནི་དོན་དམ་དུ་གྲུབ་ཚུལ་དང་བདག་ཏུ་གྲུབ་ཚུལ་དེ་གསལ་པོ་ཡོད་པ་རེད། དེའི་བདག་ཏུ་གྲུབ་ཚུལ་དང་བདག་མེད་ཀྱི་འཇོག་ཚུལ་དེ་གསུངས་ཡོང་དུས་གོང་ལ། ཨ་ནི་ག་འདྲའི་མོས་གུས་ག་འདྲའི་གི་རིགས་པའི་རྣམ་དཔྱོད་བསྟན་པ་ཡིན་ན་ཡང་། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་ཐར་པ་ཐོབ་པ་ལ་སྤང་དགོས་པ་ཅིག་དང་། དེ་གཉིས་འཛིན་སྟངས་ཀྱི་ཆ་ནས་ཁྱད་པར་གང་ཡང་མེད་པ་ཡིན་ཙང་། འཛིན་སྟངས་ཀྱི་ཆ་ནས་ཁྱད་པར་མེད་པ་དེའི་ཐོག་ནས་དེ་གཉིས་ཉོན་མོངས་སུ་བཞེད་ན་ཉོན་མོངས་འགྲོ་མཉམ། ཤེས་སྒྲིབ་ལ་བཞག་ན་ཤེས་སྒྲིབ་ལ་འགྲོ་མཉམ་རེད་བཞག་མ་གཏོགས་དེ་ལས་གཞན་པ་མི་འདོད་པ་དེ། དཔེར་ན། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་ཟེར་ལབ་བྱས། བདག་མེད་ཟེར་ཡག་གི་བདག་མེད་དེ་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་བཞག་བྱས། དེ་གཉིས་ཀའི་གི་དགག་གཞིའི་བདག་དེ་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཟེར་ལབ་བྱས། རང་དབང་བའི་ངོ་བོ། གཞན་ལ་རག་མ་ལས་པའི་ངོ་བོ། ཡང་མིན་ན་སྒྲ་རྟོག་གཞན་ལ་ལྟོས་མེད་ཀྱི་ངོ་བོ། དེ་འདྲ་བ་ཅིག་ལ་བཞག་བྱས། དེ་མེད་པ་དེ་བདག་མེད་པ་ལ་བཞག་ནས། དེ་ལ་དེ་ནི་རྩ་བ་ཁོ་རང་གི་མ་ག་ས་དེ་འགྲེལ་པ་ཁོ་རང་གི་ཚིག་གི་ནང་ལ་མ་བྱས་ཡོང་དུས་གོང་ལ། དེ་ནི་ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་རྟོགས་ཏེ་གསུངས་ཏེ་ཡ། དེ་ཧ་ཅང་གི་གསལ་པོ་རེད་དྲན་གྱི་འདུག་བྱས་ཙང་དགག་གཞི་གི་བདག་དེ་ངོས་འཛིན་གཅིག་གི་ཐོག་ནས། ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་རྟོགས་ཟེར་ལབ་ཡོང་དུས་གོང་ལ། བྱས་ཙང་ཁྱད་གཞི་གི་ཐོག་ནས་དབྱེ་བ་དེ་གསལ་པོ་བྱུང་བ་མ་ཟད། ཁྱད་གཞི་ཆོས་དང་གང་ཟག་གི་ཐོག་ལ་དགག་གཞི་གི་བདག་དེ་བཀག་པ་དེ་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་བཞག་གི་ཡོད་པ་དེ་འཕགས་པ་ལྷའི་གཞུང་གི་འགྲེལ་བ། ད་ལྟ་ཞི་སྒོ་གཉིས་པ་མེད་པ་དང་། ཨ་ནི་ལྟ་བ་ངན་རྣམས་འཇིག་བྱེད་པ་གསུངས་ཡག་གི་དེ་ཁ་ཐུག་གི་འགྲེལ་བ། ཨ་ནི་400པའི་བརྡ་འགྲེལ་གྱི་ནང་ལ་གསལ་པོ་བྱུང་བ་མ་ཟད། དཔལ་ལྡན་ཟླ་བ་གྲགས་པའི་གི་དབུ་མ་འཇུག་པའི་གི་ནང་ལོགས་ལ་ཡང་ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་ལབ་བྱས། འོ་འདུག་སེ་བྱས་པའི་ཚིག་འདྲ་པོ་འདྲ་པོ་ཞིག་ནི་སླེབས་ཡོང་གི་ཡོད་དུས་གོང་ལ། ཨ་ནི་དེ་མ་ཟད་དེ་འོག་དེ་ལ་ཆོས་དང་གང་ཟག་གི་ དབྱེ་བས་གཉིས་སུ་རྟོགས་ཏེ་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་ཞེས་བྱའོ། དེ་ཉིད་ཁྱད་གཞི་གཉིས་པོ་དེ་ངོས་འཛིན་བྱས་ཡོང་དུས་དེ་ལ་གང་ཟག་ཅེས་བྱ་བ་ནི་གང་ཟག་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་སྟེ་དེ་ནི་ཕུང་པོ་དག་ལ་རྣམ་པ་གཉིས་རྩ་བ་ནས་མི་སྲིད་དོ། ཆོས་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཅེས་བྱ་བའི་དངོས་པོ་རྣམས་སོ་གསུངས་བྱས་དེ་གསལ་པོ་ཞེ་པོ་ཅིག་འདུག་སེ་ཡོད་ཙང་། དེའི་ཐོག་ནས་ང་ཚོས་རིགས་པའི་བསམ་བློ་བཏང་ན་ཡང་། དགག་བྱ་ག་ས་གདགས་གཞི་གང་ཟག་གི་སྟེང་དུ་བདག་མེད་པ་བཤད་ཡོང་དུས་གོང་ལ་དེ་གང་ཟག་གི་བདག་མེད་དང་གདགས་གཞི་ཕུང་སོགས་ཆོས་ཀྱི་སྟེང་དུ་བདག་མེད་པ་ཟེར་ན་འདྲ་རང་དབང་གི་ངོ་བོ་མེད་པ་བཤད་ཡོང་དུས་དེ་ཆོས་ཀྱི་བདག་མེད་པ་ལ་བཤད་ཚར་དུས། དགག་བྱ་ལ་ཕྲ་རགས་གང་ཡང་མེད་པ་ཡིན་ཙང་། དགག་བྱ་བཀག་ཚུལ་དེ་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཟེར་ཡ་ད་ག་རང་ཡིན་ཙང་། ཨ་ནི་དེའི་ཐོག་ནས་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་ཟེར་ནས་གཉིས་བཤད་ནས་ཁྱད་གཞི་གི་ཐོག་ནས་བཤད་ཡོང་དུས་གོང་ལ་ཕྲ་རགས་གང་ཡང་ཆགས་ཡོད་མ་རེད། དེ་མེད་པ་སོང་ཙང་གང་ཟག་གི་བདག་ཏུ་གྲུབ་པ་འཛིན་པ་དང་གང་ཟག་དེ་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དུ་ཡོད་པ་འཛིན་པ་དང་ཆོས་ཕུང་སོགས་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཡོད་པ་འཛིན་པ་གཉིས་ལ། གཅིག་ཉོན་སྒྲིབ་ལ་བཞག་གཅིག་ཤེས་སྒྲིབ་ལ་བཞག་ཡག་གི་རྒྱུ་མཚན་ཅི་ཡང་རྙེད་ཀྱི་མ་རེད། དེའི་རྒྱུ་མཚན་དེ་ཡང་མེད་ན་དམིགས་ཡུལ་གྱི་ཆ་ནས་བཞག་དགོས་རེད་ཟེར་ལབ་པ་ཡིན་ན་དེ་ལྟར་ན། ཨ་ནི། ཕྱིའི་བུམ་པ་དང་ནི་རྒྱུད་ཀྱིས་བསྡུས་པའི་གི་ཨ་ནི་དཔེར་ན་ཨ་མཆོག་ལྟ་བུ་དང་མིག་ལྟ་བུ་ལ་ཡང་དེ་གཉིས་ལ་ཡང་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཀྱི་ཕྲ་རགས་མ་འདྲ་བ་མ་འདྲ་བ་དེ་འདྲའི་སྣ་ཚོགས་བཞག་དགོས་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ཉོན་མོངས་དང་ཤེས་བྱའི་སྒྲིབ་པའི་ཁྱད་པར་དེ་དེ་འདྲ་ཞིག་ནི་ཕྱིན་ཡོད་མ་རེད་དྲན་གྱི་ཡོད་རེད། རྒྱུ་མཚན་དེའི་ཐོག་ནས་ཨ་ནི་དཔེར་ན་ཉན་རང་ལ་ཆོས་ཀྱི་བདག་མེད་པ་མ་རྟོགས་བར་དུ་ཆོས་ཀྱི་བདག་འཛིན་མི་སྤང་བ་གྱིས། ཆོས་དང་གང་ཟག་གི་བདག་མེད་པ་གཉིས་མ་རྟོགས་ཀྱི་བར་དུ་རྟོགས་ནས་རྟོགས་པ་དེ་གོམས་པ་མ་བྱས་ཀྱི་བར་དུ་ཉོན་མོངས་གང་གིས་ཡང་གཉེན་པོ་བྱེད་མི་ཐུབ་པ་དང་ཆོས་ཀྱི་བདག་འཛིན་གྱི་གཉེན་པོ་ལ་མི་འགྲོ་བ། ཆོས་ཀྱི་བདག་འཛིན་གྱི་གཉེན་པོ་མ་སོང་བར་དུ་ཨ་ནི་ཐར་པ་མི་ཐོབ་པ་དེ་གཞུང་དེ་ཚོའི་གི་ཡོང་ཁོ་ཤུགས་ཀྱིས་འགྲོ་ཡོང་བ་འོ་དེ་འདྲ་ཡིན་པ་སོང་ཙང་ད་འདི་དོན་གྱི་འགངས་ཆེ་ས་གཅིག་འོ་འདི་ན་འདུག་དྲན་གྱི་ཡོད། དེའི་སྐབས་ནས་ང་ཚོ་དོགས་པ་གཅིག་ག་རེ་རེད་ཟེར་ལབ་ན་ཡིག་ཆ་སོ་སོའི་གི་ནང་ལ་མ་རིག་པ་ཟེར་ཡ་དེ་ལ་ངོས་འཛིན་སྣ་ཚོགས་རེད། སྐབས་འགའ་ལ་ཡ་སྤྱིར་བཏང་མངོན་པ་ཀུན་བཏུས་ཀྱི་ནང་ལ་བཤད་སྟངས་བྱས་ན་ལས་འབྲས་ལ་རྨོངས་པའི་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ནས་མ་རིག་པ་གཉིས་བཞག་ཡོད་རེད་ལ། ད་ག་ནང་བཞིན་ཡིག་ཆ་སོ་སོའི་གི་ནང་ལ་བཤད་ན་དཔེར་ན་མ་རིག་པ་ལ་བློ་དོན་མཐུན་པ་ཡོད་ཟེར་ནས་འོ་འདུག་ཟེར་ནས་ངོས་འཛིན་སྣ་ཚོགས་པ་ཅིག་རེད་ལ། ཚད་མ་རྣམ་འགྲེལ་གྱི་ད་ལྟ་ཐར་ལམ་གསལ་བྱེད་དེ་ཚོའི་སྐབས་ལ་བཤད་ན་ཡང་ཇི་ལྟར་ཡང་མ་རིག་པའི་ཁོངས་སུ་ཕར་བཞག་ཅིང་མ་རིག་པ་ལ་ཡང་ངོས་འཛིན་བྱེད་སྟངས་སྣ་ཚོགས་པ་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་སུ། སྐབས་སུ་བབ་པ་ཨ་ནི་ད་ལྟ་ཆགས་སྡང་གཉིས་ཀྱི་རྩ་བ་ལ་བཞག་བསྡད་ཡས་ཀྱི་མ་རིག་པ་དེ་ངོས་འཛིན་བྱས་ཡོང་དུས། ག་འདྲ་ཞིག་བྱས་ཡོད་རེད་ཟེར་ལབ་ན། འདི་གི་བཞི་བརྒྱ་པའི་བདག་འགྲེལ་གྱི་ནང་ལ། རྣམ་པར་ཤེས་པ་དངོས་པོའི་རང་གི་ངོ་བོ་ལྷག་པར་སྒྲོ་འདོགས་པར་བྱེད་པ་ཉོན་མོངས་པ་ཅན་གྱི་མི་ཤེས་པའི་དབང་གིས་དངོས་པོ་རྣམས་ལ་ཆགས་པ་དང་ལྡན་ཞིང་། འཁོར་བར་འཇུག་པའི་ས་བོན་དུ་གྱུར་པ་རྣམ་པ་ཐམས་ཅད་དུ་འགགས་པ་ལས་འཁོར་བ་ལྡོག་པ་རྣམ་པར་གཞག་གོ། ཞེས་བསྟན་པའི་ཕྱིར་བཤད་པ་སྲིད་པའི་ས་བོན་རྣམ་ཤེས་ཏེ། འོ་འདུག་ཟེར་ནས་མར་བཤད་ཡོང་དུས། འདི་སྐབས་ཀྱི་མ་རིག་པ་དེ། ཨ་ནི་ཆོས་རྣམས་ལ་རང་གི་མཚན་ཉིད་ཀྱང་རང་གི་ངོས་ནས་མ་གྲུབ་པ་ལ་རང་གི་ངོས་ནས་ཡོད་པར་འཛིན་པའི་ཨ་ནི་བདག་འཛིན་མ་རིག་པ་ཅིག་ངོས་འཛིན་བྱས་ནས་དེ་ལ་བརྟེན་ནས་ཨ་ནི་ཆགས་པ་དང་ཨ་ནི་སྡང་བ་བྱེད་ཀྱི་རེད་གསུངས་ཡ་ཅིག་སློབ་དཔོན་ཆོས་གྲགས་ཀྱི་གཞུང་གི་ནང་ལ་མ་གིར་མ་གསུངས་ཡོང་དུས། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་རྟག་ཏུ་ཞེན་པར་བྱེད། ཞེན་པས་དེ་ལ་སྲེད་གྱུར་ཏེ། སྲེད་པའི་སྐྱོན་རྣམས་སྒྲིབ་པར་བྱེད་ཟེར་ཡག་གི་དེའི་སྐབས་ཀྱི་མ་རིག་པ་དེ་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པ་དང་གང་ཟག་གི་བདག་འཛིན་རང་ལ་ངོས་འཛིན་བྱེད་སྟངས་ཀྱི་ཆ་ནས་བསམ་བློ་བཏང་ན་སྐབས་འདི་དང་དེ་གཉིས་པོ་དེ་རང་རང་གི་གྲུབ་མཐའ་ཁོ་རང་གི་གཞུང་ནས་བཤད་པའི་བདག་འཛིན་རང་ལ་བཞག་གི་ཡོད་པ་དེ་ཡང་ཨ་ནི་གསལ་པོ་འདུག་ཡིན་ན་ཡང་རྣམ་པ་ཀུན་ཏུ་ཐམས་ཅད་ཀྱི་ལུགས་ལ་ཡང་མ་རིག་པ་དེ་ལ་ངེས་པར་དུ་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པའི་བདག་འཛིན་དགོས་ཀྱི་རེད་ཟེར་ཡག་གི་དེ་འདྲ་དེ་ཕལ་ཆེར་ལབ་ཐུབ་ས་མ་རེད་བསམ་གྱི་ཡོད། འོ་ད་དེ་འདྲ་ཅིག་ཡིན། དེ་འདྲ་བྱེད་དུས་ད་ངས་ཨ་ནི་དོན་དག་དེ་མར་མདོར་བསྡུས་ནས་མཚམས་བཞག་གི་ཡིན། འདིའི་ནང་ལོགས་ལ་ཡ་ད་ལུང་འགའ་ཞིག་ཡོད་དེ་ཧ་ཅང་གི་གནད་འགག་ཆེན་པོ་དེ་འདྲ་དང་དེ་ལས་གོང་ལ་ཡང་མ་སོང་པ་དེ་འདྲ་ཞེ་པོ་མེད། དེ་འདྲ་བྱེད་དུས་གོང་ལ་དེ་ནི་སྤྱིར་བཏང་གི་ཆ་ནས་བསམ་བློ་བཏང་ན་ད་ང་ཚོ་དཔལ་ལྡན་དབུ་མ་ཐལ་འགྱུར་གྱི་ལུགས་ལ། ཁྱད་ཆོས་ཆེན་པོ་8་དང་16་ལ་སོགས་པ་ང་ཚོ་དེ་འདྲ་མང་པོ་བཤད་བསྡད་པ་དུས་ཚོད་ཀྱི་གནད་འགག་དེ་གི་མཐའ་གཏུགས་ས་འདི་དེ་ནི་ད་ལྟ་ང་ཚོས་ཅིག་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་ཡ་གི་སྟོང་ཉིད་བཞག་སྟངས་དེའི་ཐོག་ནས་དེ་ནི་དཀའ་གནད་བརྒྱད་ཀྱི་རྣམ་གཞག་དེ་སླེབས་ཀྱི་ཡོད་པ་གསལ་པོ་ཡོད་རེད། དེ་བྱེད་དུས་གོང་ལ་ད་རེས་ཀྱི་ཚོགས་འདུ་གི་ཐོག་ལ་ཡ་དཀའ་གནད་བརྒྱད་ཀྱི་སྒོ་ནས་ལུང་ཁུངས་བཙལ་ཡ་དེའི་ཐོག་ནས་ད་མཁས་པའི་དབང་པོ་རྣམ་པ་ཚོ་གི་ལུང་ཁུངས་ཀྱི་ཐོག་ནས་ཞེ་དྲག་གི་ཨ་ནི་གལ་ཆེན་པོ་དང་གནད་ཆེན་པོ་དེ་འདྲ་མང་པོ་བློ་སྐྱེད་ལ་གནང་སོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་དང་ཨ་ནི་ངའི་སྐད་ཆ་གི་མཇུག་མཐའ་འདི་ནས་བཞག་གི་ཡིན། ཨ་ནི་དྲི་བ་ཡོད་ན་ལན་ཁ་ཤས་ཁ་ཤས་རེ་ཐུབ་པ་དེ་ཕུལ་བ་ཡིན། ད་ངས་དྲི་བ་ཅིག་དྲི་ཆོག་པ། ལགས་སེ། ད་རྒན་གྱིས་དཔེ་མི་སྲིད་གསལ་པོ་ཡག་པོ་གསུངས་སོང་། དེ་རེད། གཞི་ཀུན་སྙིང་པོ་མེད་པ་དང་ལྟ་བ་ངན་ནས་འཇིག་བྱེད་ཅིང་། སངས་རྒྱས་ཀུན་གྱི་ཡུལ་གྲུབ་པ། བདག་མེད་ཤེས་ནི་དགྱེས་པ་ཡིན་ཞེས་པའི་སྐབས་སུ། སངས་རྒྱས་ཟེར་ཡག་དེ་ཉན་རང་དང་བྱང་སེམས་ལ་བཞག་དགོས་ཟེར་དུས་དཔལ་ལྡན་ཟླ་བ་འདྲ་བོའི་གཞུང་ཁ་ཚ་ཡོང་འདུག་དཔེ་ནི་རེད། ད་ངས་དྲི་བ་དེ་ག་རེ་ཡིན་ཟེར་དུས། ཡན་གྱི་ཨ་ནི་ཕར་གྱི་སྟོབས་ཤུགས་དེ་རེད་དེ་བ། ཉོན་སྒྲིབ། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཟེར་བ་ཡོད་དེ། ཉོན་སྒྲིབ་ལ་བཞག་ཡ། ཨོ་དེ། ད་དེ་ཅན་དུ་ང་ལ་དོགས་པ་ག་རེ་ཡོད་ཟེར་ལ་ཡིན་ན། སྤྱིར་བཏང་ཨ་ནི་ཆོས་ཀྱི་བདག་འཛིན་སྤོང་བའི་ས་མཚམས་དེ་དེ་ཡི་བ་ད་གསུངས་པ་དེ་ནང་བཞིན་རེད། སྤོང་བའི་ས་མཚམས་མི་མཐུན་པ་མང་པོ་ཡོད་རེད། རེད། ཡིན་ན་ཡང་རང་ལུགས་ལ་བྱས་ན་ཆོས་ཀྱི་བདག་འཛིན་སྤང་བའི་ས་མཚམས་དེ་ཐེག་པ་ཆེན་པོ་ལ་བྱས་ན་ས་བརྒྱད་པ་མན་ས་བདུན་པ་མན་ཆད་རེད། བདུན་པ་མན་ཆད་རེད། བདེན་འཛིན་ཉོན་སྒྲིབ་སུ་བྱས་ནས་ས་བདུན་པ་མན་ཆད་རེད། དེ་ཡིན་དུས་ས་བདུན་པ་ནས་སྤོང་དགོས་ཡག་གི་ས་མཚམས་དེ་བཞག་དགོས་ཡའི་རྒྱུ་མཚན་གྱིས་རེད། དེ་མན་ཆད་ལ་སྤོང་མི་ཐུབ་རེད་དོ། ཡང་ན་དགོས་པ་རྒྱུ་མཚན་གཅིག་ལ་དམིགས་ནས་མ་སྤོང་བ་རེད། འོ་དེ་ཡིན་དུས། དེ་དངོས་གནས་ཀྱི་སྤོང་མི་ཐུབ་ཟེར་ལ་ཡིན་ན་བདེ་པོ་ཞེ་དྲག་མི་འདུག་ཉན་རང་གིས་ཡང་སྤོང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དེ་ལ་དེ་གི་གསུང་ནས་གསལ་པོ་ཅིག་སློབ་ཀྱི་མར་ཁུ་ར་ཅིག་གནང་རོགས་གྱིས་ཟེར། མར་ཁུ་འདྲ་བོ་ཅིག་ཡོད་མེད་ཧ་གོ་མ་སོང་། དེ་རྒན་རིན་པོ་ཆེ་ལ་ཡ་གང་ཐུབ་ཐུབ་ཅིག་ཞུ་ཡ་རེད། འདི་གནད་འགག་དེ་སྤྱིར་བཏང་ཨ་ནི་བོད་ཀྱི་མཁས་པ་སྔ་མ་དེ་ཚོས་ཀྱི་ཨ་ནི་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་སྤང་བའི་ས་མཚམས་ཀྱི་ཐོག་ནས་མི་འདྲ་བ་འདུག་རེད་བ། རི་བོ་དགེ་ལྡན་པའི་འདོད་པ་ནང་བཞིན་ཚང་མས་འདོད་ཀྱི་མ་རེད། དེ་ག་ནང་བཞིན་རྒྱ་གར་མཁས་པའི་གཞུང་གི་ནང་ལ་བསམ་བློ་བཏང་ན། དཔེར་ན་མངོན་པ་ཀུན་བཏུས་ཀྱི་ནང་ལ་བྱས་ན་ཅིག་ཅར་དགྲ་བཅོམ་པ་དང་དེ་བཞིན་གཤེགས་པ་འགྱུར་རོ་གསུངས་ཀྱི། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་དུས་མཉམ་དུ་སྤངས་པ་ཡོད་པའི་ཚུལ་གཅིག་སྡོམ་པ་གི་ནང་ལ་འཕགས་པ་ཐོགས་མེད་གཞུང་ཁོ་རང་རེད་གོ། འཕགས་པ་ཐོགས་མེད་ཀྱི་གཞུང་རང་གི་ནང་ལ་བཤད་ན་ཡང་ཀུན་བཏུས་ཀྱི་ནང་ལ་བཤད་ཡ་དེ་ད་ལྟ་དེ་རེད་ལ། སྡོམ་པ་གི་ནང་ལ་བཤད་ཡོད་དེ་གོང་ལ་ཨ་ནི་ཉོན་སྒྲིབ་སྤང་བའི་ས་མཚམས་དེ་ས་བདུན་པ་མན་ཆད་ལ་བཞག་ཅིང་ཉོན་སྒྲིབ་སྤངས་པ་དང་ས་བརྒྱད་པ་དམན་ལམ་སྔོན་དུ་མ་སོང་བའི་གང་ཟག་ལ་དེ་འདྲ་སྦྱར་བཞག་ད་ལྟ་དཔལ་ལྡན་དབུ་མ་ཐལ་འགྱུར་བའི་ལུགས་ཀྱི་གསུང་སྟངས་དེ་དང་དབུ་མ་རང་རྒྱུད་པའི་སྐབས་ཀྱི་གསུང་སྟངས་གཉིས་པོ་དེ་ཡུམ་གྱི་མདོ་ཡི་དགོངས་པ་ཞིག་ནས་བཤད་ཡོང་གི་ཡོད་རེད་དེ། ང་རང་ཉིད་ཀྱི་ནམ་རྒྱུན་ནས་གོ་བ་ལེན་སྟངས་དེ་ག་རེ་ཡིན་ཟེར་ན། དཔལ་ལྡན་དབུ་མ་ཐལ་འགྱུར་བའི་དགོངས་པ་ལེན་སྟངས་དང་ཧ་ཅང་གི་སྙིང་པོ་དང་། རྗེ་བླ་མ་ཙོང་ཁ་པ་ཆེན་པོས་ས་བདུན་པ་མན་ཆད་ནས་ཉོན་སྒྲིབ་སྤངས། ས་བརྒྱད་པ་ནས་ཤེས་སྒྲིབ་སྤང་བའི་མགོ་བརྩམས་གསུང་ཡ་དེ་ལ་རྒྱུ་མཚན་ཞེ་པོ་ཁྱད་པར་ཅན་དེ་ཡུམ་གྱི་མདོ་ཁོ་རང་ལ་གཏུགས་ན་ག་རེ་འདུག་ཟེར་ལབ་པ་ཡིན་ན། ཨ་ནི་དྲི་མ་གཙུག་ལག་མཁན་གྱིས་ཨ་ནི་དྲི་མ་འཁྲུ་བ་ལ་དཔེ་རྒྱག་ཡོང་དུས་དྲི་མ་རགས་པ་རགས་པ་སྔོན་དུ་སྦྱངས་བྱས། ཨ་ནི་ཕྲ་བ་ཕྲ་བ་རྗེས་སུ་སྦྱང་དགོས་རེད་གསུང་ཡ་དེའི་ཐོག་ནས་ཉོན་སྒྲིབ་སྔོན་ལ་སྤངས་བྱས་ཤེས་སྒྲིབ་རྗེས་སུ་སྤང་དགོས་ཡ་དེ་གནད་འགག་འདི་གཅིག་ཡིན། གཉིས་པ་དེ་རྒན་རིན་པོ་ཆེ་གིས་གསུང་ཡ་དེ་ལ་ཁ་སང་འདི་ནས་གཅིག་ཞུས་སོང་སྟེ། ངས་ག་རེ་ཡིན་ཟེར་ལབ་ན། ཏན་ཏན་རྒན་ཁྱེད་ཀྱིས་གསུངས་པ་ནང་བཞིན་ད་ལྟ་འཕགས་པ་ཐོག་གྲོལ་སྡེ་གི་ཉེ་ལམ་གྱི་ནང་ལ། རྟོགས་པའི་ཆ་འདི་ཙམ་མ་ཡིན་ནོ་ཟེར་ནས། བྱང་སེམས་ཚོགས་ལམ་པ་དང་སྦྱོར་ལམ་པ་དེ་ཚོས་ཉོན་སྒྲིབ་སྤང་བ་ལ་འབད་རྩོལ་གཙོ་བོ་བྱས་ན་མཐོང་ལམ་ཐོབ་པ་ནས་སྤང་ཐུབ་ཀྱི་རེད་གསུང་ཡ་དེ་རྒན་ཁྱེད་ཀྱི་དོགས་པ་དེ་རེད། སྤང་ཐུབ་ཀྱི་རེད་དེ་མ་སྤོང་བའི་རྒྱུ་མཚན་ག་རེ་རེད། དེ་གསུངས་ཡོང་དུས་ངས་ག་རེ་ཞུ་གི་ཡོད་ཟེར་ན། ས་དང་པོ་ནས་ས་བདུན་པ་གི་བར་དུ་ཉོན་སྒྲིབ་སྤང་བ་གཙོ་བོ་དེ་འབད་གི་མ་རེད། ཉོན་སྒྲིབ་དེ་སྤྱིར་བཏང་ཁོང་གི་སྤང་བྱ་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ནས་ཉོན་སྒྲིབ་སྤང་གི་ཡོད་རེད་དེ། གཙོ་བོ་དེ་བསོད་ནམས་ཀྱི་ཚོགས་གསོག་ཡ་དེ་གལ་ཆེ་བ་རེད། དེའི་སྐབས་ལ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ལ་ལྷག་པར་འབད་ཡ། ཉམས་ལེན་ལྷག་པར་བསྐྱེད་ཡ། ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་ནི། འདི་ནི་བྱང་ཆུབ་སེམས་དཔའི་སྨོན་ལམ་དང་སྤྱོད་པ་ཡོངས་བསྔོ་མ་བྱས་ཏེ་བྱང་ཆུབ་སེམས་དཔའ་ག་ལ་འགྱུར་གསུངས་པ་ནང་བཞིན། བྱང་ཆུབ་སེམས་དཔའི་གི་དེའི་གི་བར་དུ་ཉོན་སྒྲིབ་སྤང་བའི་ཞོར་དུ་གཙོ་ཆེ་བ་དེ་རྗེས་ཐོབ་བསོད་ནམས་ཀྱི་ཚོགས་དེ་གལ་ཆེ་བ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ལ་རིམ་པ་བཞིན་དུ་བསླབ་ཡ་དེ་གལ་ཆེ་བ་རེད། དེ་ཡིན་ཙང་ས་བདུན་པ་བར་དུ་ཉོན་སྒྲིབ་སྤང་བའི་ཞོར་ལ་ས་རེ་རེ་གི་ཡོན་ཏན་རྫོགས་ཡ་དེ་གལ་ཆེ་བ་ཞིག་ནི་བསོད་ནམས་ཀྱི་ཚོགས་ལ་འབད་ཀྱི་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་རྒན། ངས་དྲི་བ་ཅིག་དྲིས་ལ། ད་ངས་དྲི་བ་ཅིག་དྲིས། ངས་དྲི་བ། དེ་ཉོན་སྒྲིབ་དེ་གཅིག་པ་རེད། ཉོན་སྒྲིབ་དེ་ཕྲ་ཤོས་དེ་ཆོས་ཀྱི་བདག་འཛིན་རེད་ད། ད་ངས་དྲི་བ་གསར་པ་ཅིག་དེ་ཡིན་ན་ས་བཅུ་པ་བར་དུ་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་རེད་བ། དེ་དགོས་རེད་དེ། ཉོན་སྒྲིབ་དེ་ཡིན་ན་ས་བརྒྱད་པ་ནས་དེ་ནས་ཤེས་སྒྲིབ་སྤང་དགོས་ཀྱི་རེད་བ་ཟེར། རྒན་ལགས། རྒན་ལགས། ཡ་ཡ་ཡ། ངས་དྲི་བ། ཉན་རང་འཕགས་པ་ཡིན་ན་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་ཟེར། ད་རྗེ་རིན་པོ་ཆེ་གིས་དེ་གསུང་གི་རེད་བ། ཏན་ཏན། དེ་ཡིན་དུས་དེ་གི་ལྡོག་ཕྱོགས་ག་རེ་འབབ་དགོས་རེད་ཟེར་དུས་གི། ཐེག་ཆེན་དང་ཐེག་དམན་གཉིས་ཀ་གི་ད་ལྟ་བ་དེ་གཅིག་པ་རེད། དེ་སྒོམ་ད་རྟོགས་རིགས། ང་ཚོ་ནང་བསྟན་བཤད་པ་ཡིན་ན་རྟོགས་རིགས་དབུ་མ་ཐལ་འགྱུར་བའི་ལུགས་དང་རི་བོ་དགེ་ལྡན་པའི་ལུགས་ལ་བཤད་ན་ཐེག་པ་གསུམ་གྱི་རྟོགས་རིགས་གཅིག་པ་རེད། ཨོ་ད་དེ་རེད། ལྟ་བ་གཅིག་པ་རེད། ལྟ་བ་དེ་གཅིག་པ་རེད། དེ་གི་སྒོམ་ཚུལ་ལ་ད་ལྟ་གི་ཁྱད་པར་ཡོད་རེད། སྒོམ་ཚུལ་ལ་ཁྱད་པར་ཡོད་པའི་རྒྱུ་མཚན་གྱིས་འབྲས་བུ་ལ་མཆོག་དམན་ཡོང་གི་ཡོད་རེད་ཟེར་དེ་གསུང་གི་རེད་བ། སྒོམ་ཚུལ་ཙམ་མ་རེད་ལ། དེ་གི་ད་སྒོམ་ཚུལ་ལ་ཡང་ཁྱད་པར་ཡོད་རེད། གཙོ་ཆེ་ཤོས་དེ་ནི་སྒོམ་བྱེད་ཀྱི་གྲོགས་ལ་ཁྱད་པར་ཡོད། དང་པོ་ངས་དྲི་བ་དེ་ཕར་ད་ལྟ་གི་བཏང་བཞག་ཟེར་གོ། དེ་ནས་ད་སྔ་རབས་པ་མང་པོ་ཅིག་གིས་ད་ལྟ་གི་དེ་དགག་པ་བཏང་གི་འདུག་དེ་དེ་གི་ལྟ་བ་ཡ་ཁོ་མཆོག་དམན་ཟེར་གོ་ར། ད་ཁོ་སྒོམ་བྱ་གི་ཡུལ་གི་ད་ལྟ་གི་ལྟ་བ་དེ་གཅིག་པ་མེད་ན་ཟེར་གོ། ད་འབྲས་བུ་དེ་ལ་ད་ལྟ་གི་དེ་འདྲ་གི་ཁྱད་པར་ཅིག་ཡོང་ཤེས་མ་རེད་ཟེར། ད་ག་ས་ག་ས། སྒོམ་བྱ་གི་ཡུལ་ལ། བསྒོམ་བྱ་གི་ཡུལ་ལ་ཁྱད་པར་མེད་སོང་ན་དེ་གི་བསྒོམ་པའི་འབྲས་བུ་དེ་ལ་དེ་འདྲ་གི་ཁྱད་པར་ཅིག་ཡོང་ཤེས་མ་རེད་ཟེར། ད་ཅིག་སྔ་རབས་པ་མང་པོ་ཅིག་གི་དགག་པ་བཏང་ཡོད་རེད། ལགས་སོ། དེ་འདི་རྒན་ལགས་མཆོག་གི་ད་འདི་གི་ཅིག་ལུང་དང་ནི་འདི་འདྲའི་འདྲེན་གྱི་མེད་པ། ད་ཕྱོགས་གཅིག་ནས་ད་འདི་གི་རིགས་པ། ཕྱོགས་གཅིག་ནས་མི་ལོ་མང་པོ་ཅིག་གི་ཐུགས་བསམ་བཞེས་བཞག་ནས་ཉམས་མྱོང་དང་སྦྲགས་ག་ཟེར་དགོས། དེ་ལ་ནི་མདོར་བསྡུས་ཅིག་གསུང་རོགས། རྒན་རིན་པོ་ཆེ་གི་དྲི་བ་དེ་གནད་འགག་ཆེ་ཡ་ཅིག་རེད། ཡིན་ན་ཡང་ཉམས་མྱོང་དང་སྦྲགས་ཡ་ཅི་ཡང་མེད། དེ་རྟོགས་པ་ལ་ཡ་གང་ལ་གང་འཚམ་ཅི་ཡང་སླེབས་མེད་པ་ཡིན་ཙང་ཉམས་མྱོང་དང་སྦྲགས་མེད། ཡིན་ན་ཡང་ཐོས་བསམ་སློབ་གཉེར་གྱི་ཉམས་མྱོང་ཏན་ཏན་ཡོད་རེད། དེ་ཡང་ཉམས་མྱོང་ཟེར་གྱི་ཡོད། དེ་བྱེད་དུས། ག་རེ་རེད་ཟེར་ལབ་ན། ཉན་རང་གི་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་དགོས་ཀྱི་རེད་གསུང་ཡ་དེ་རྗེ་བླ་མ་ཡབ་སྲས་ཀྱིས་སུ་ལ་གཏུགས་པ་རེད་ཟེར་ན། མགོན་པོ་ཀླུ་སྒྲུབ་གཞུང་ལ་གཏུགས་པ་རེད། ཁོང་རྣམ་པ་ཚོས་ལྟ་བ་ལ་མཆོག་དམན་མེད་ན་ཟེར། སྒོམ་བྱེད་ཀྱི་ལྟ་བ་ལ་མཆོག་དམན་མེད་ན་འབྲས་བུ་ལ་མཆོག་དམན་གྱི་ཁྱད་པར་བཞག་ཡ་དེ་འགྲིག་གི་མ་རེད་གསུང་ཡ་དེ་ཏན་ཏན་འདུག་ཡིན་ན་ཡང་ད་ལྟ་གནད་འགག་དེ་ག་རེ་རེད་ཟེར་ན། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་གི་ནང་ལ། དཔེར་ན། དཔལ་ལྡན་ཟླ་བའི་གི་ད་ལྟ་རིང་སོང་གི་མ་ཨ་ནི་འགྲེལ་བ་ནས་བཤད་པའི་རྩོད་སྤོང་ཟེར་ནས་རྗེ་བླ་མའི་ས་བཅད་རྒྱག་དེ་ས་གི་ས་བཅད་ད་ག་རང་གི་ཁ་ཐུག་ལ་ལེགས་ལྡན་གྱི་རྩོད་པ་དེ་བརྒྱབ་ཡོང་དུས་གོང་ལ། དེ་ནི་ཉན་རང་འཕགས་པའི་ཆོས་ཀྱི་བདག་མེད་རྟོགས་ན་ཐེག་ཆེན་བསྟན་པ་དོན་མེད་དུ་ཐལ་འགྲོ་གི་རེད་ཟེར་ལབ་དུས། དཔལ་ལྡན་ཟླ་བས་ལན་ག་རེ་བརྒྱབ་ཡོད་རེད་ཟེར་ལབ་ན། ཐེག་ཆེན་བསྟན་པ་དོན་མེད་དུ་ཐལ་གི་མ་རེད། ཐེག་ཆེན་བསྟན་པ་དེ་ཆོས་ཀྱི་བདག་མེད་རྟོགས་པ་ཁོ་ནའི་ཆེད་དུ་མ་རེད། འོ་ན་དེ་ག་རེ་རེད་ཟེར་ལབ་དུས་གོང་ལ་དེ་ཨ་ནི། བྱང་ཆུབ་སེམས་དཔའི་སྨོན་ལམ་དང་སྤྱོད་པ་དང་རྒྱ་ཆེ་བའི་སྤྱོད་པ་ལ་སོགས་པ་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཞིག་ཡོད་རེད། དེའི་ཆ་ནས་རེད་གསུངས། དེའི་ཆ་ནས་བསམ་བློ་བཏང་དུས་ང་ཚོས་ལན་ག་རེ་ལན་དེ་ལ་བརྟེན་ནས་ག་རེ་གོ་གི་རེད་ཟེར་ལབ་ན། ལྟ་བ་ལ་ཁྱད་པར་མེད་ན་ཡང་སྤྱོད་པ་ལ་ཁྱད་པར་ཡོད་རེད་ཟེར་ཡ་དེ་གོ་གི་གཅིག་རེད། གཉིས་ནས་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ལབ་ན། ཐེག་པ་ཆེ་ཆུང་གི་ཁྱད་པར་དེ་ལྟ་བའི་སྒོ་ནས་བཤད་ཀྱི་མ་རེད། ལྟ་བའི་སྒོ་ནས་ཐེག་པ་ཆེ་ཆུང་གི་ཁྱད་པར་ཤེས་མི་ཐུབ་པ་དེ་ང་རང་ཚོ་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ཕྱི་ནང་གི་ཁྱད་པར་སྐྱབས་འགྲོའི་གི་བྱེད་པ་དང་ཐེག་པ་ཆེ་ཆུང་གི་ཁྱད་པར་དེ་བྱང་ཆུབ་ཀྱི་སེམས་ཀྱི་བྱེད་པ་གསལ་པོ་ཡིན་ཙང་། རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་ཀྱི་གྲོགས་ཡོད་མེད་ཀྱི་ཐོག་ནས་ཨ་ནི་ཐེག་པ་ཆེན་པོའི་གི་འབྲས་བུ་ཆེ་བ་རྒྱ་ཆེ་བ་ཁྱད་པར་ཆེ་བ་ག་རེ་ཞིག་ནས་ཆགས་སོང་རེད་ཟེར་ན། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད་ན་ཡང་ཡུན་རིང་པོ་ལ་འབད་རྩོལ་བྱེད་ཐུབ་དང་མི་ཐུབ། ཡུན་རིང་པོ་ལ་གོམ་པ་བསྲིང་ཐུབ་དང་མི་ཐུབ། དེའི་ཐོག་ནས་རག་བཞག་གི་ཡོད་པ་སོང་ཙང་དེ་འདྲ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། བུ་ཞིག་ལ། ང་དྲི་བ་ཞིག་ཡོད་ཞིག་ལ། གོང་མ་ཞུ་རྒྱལ་བའི་ཆོས་ཀུན་ཉེ་བ་མེད་པ་དང་ཞེས་གསུངས་པ་དེ། ད་རང་ལུགས་ལ་ཆོས་ཀུན་ཉེ་བ་མེད་པ་ཡིན་དུས་འཁོར་འདས་ཡང་གཅིག་པ་ཡིན་པ། དེ་འགོག་ལྟ་ན། དབུ་མའི་ཉམས་མྱོང་ཅན་དེ་མིན་ན་ཆོས་ཀྱི་བདག་འཛིན་གྱི་ལྟ་བ་བྱས་ཏེ་ནི། གང་ཟག་བདག་འཛིན་གཅིག་རེད་ཟེར་ལྟ་ན་དེ་ནི་འཁོར་འདས་གཉིས་འཇོག་གི་རེད་པས་འཇོག་གི་མ་རེད། ཨོ་རྒན་རིན་པོ་ཆེ་ལ་ཞུ་ཡ་ལ་དེ་དབུ་མ་དགོངས་པ་རབ་གསལ་གྱི་དགོངས་པ་རེད། དགག་བཞག་གི་ཁ་ཐུག་ད་ག་རང་ལ། ཆོས་ཀྱི་བདག་འཛིན་གྱི་རྩ་བ་ཞིག་ནི་གང་ཟག་གི་བདག་འཛིན་བཅད་ཟེར་གྱི་གསལ་པོ་ཡོད་རེད། དེ་ཡོད་པ་སོང་ཙང་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་འཁོར་རྩ་ལ་བཞག་གི་རེད། ཡིན་ན་ཡང་འཁོར་བའི་རྩ་བ་ལ་འཛིན་སྟངས་མི་མཐུན་པ་གཉིས་ཡོད་པར་ཐལ་ཟེར་དུས་བྱེད་ཀྱི་ཡོད་མ་རེད། འདི་ག་རེ་ཟེར་ན་དགག་གཞི་བདག་གཅིག་པ་ཡིན་པ་དང་བདག་ཏུ་འཛིན་ཚུལ་གཅིག་པ་ཡིན་པ་སོང་ཙང་འཛིན་སྟངས་མི་མཐུན་པ་གཉིས་རྩ་ནས་ཡོད་མ་རེད། དེ་ཡིན་ཙང་ཨོ་དེ་གནད་འགག་གཅིག་རེད། གཉིས་ནི་ད་ལྟ་རྒན་གྱིས་གསུང་ཡག་གི་ཞིག་པོ་གཉིས་པ་མེད་པ་དང་ཟེར་ཡག་གི་ཚིག་དེ་ཧ་ཅང་གི་ནུས་པ་ཆེན་པོ་རེད། ག་རེ་ཟེར་དགོས་རེད་ཟེར་ན་ཐེག་པ་གསུམ་པོ་གང་གི་ལམ་དུ་ཞུགས་ན་ཡང་། ཐར་པ་ཐོབ་པ་ལ་ཞི་བའི་སྒོ་གཅིག་རང་དུ་ངེས་ཀྱི་རེད། དེ་ག་རེ་རེད་ཟེར་དུས་འགྲེལ་བ་གི་ཁ་ཐུག་ལ་བཤད་པ་ནང་བཞིན་དེ་ཁོ་ན་ཉིད་ཀྱི་དོན་རྟོགས་པའི་ཐར་པ་ཐོབ་པར་འགྱུར་རོ་གསུངས་ཡོང་དུས་ཞི་བའི་སྒོ་གཅིག་དེ་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་ལ་བཞག་གི་ཡོད་པ་སོང་ཙང་ཐེག་པ་གསུམ་གྱི་རྟོགས་རིགས་གཅིག་པ་དང་ཞི་བའི་སྒོ་གཅིག་པ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། རྒན་ལགས་ནི་དྲི་བ་ཞིག་ཞུ། འདི་ང་དྲི་བ། ཨ་ནི། ཡ་ཡ། རྒན་གྱིས་གསུང་གོ་ནི་ད་ལྟའི་གི་ཐལ་འགྱུར་བའི་གཞུང་དེ་ཚོ་ཧར་གཡུག་ཅིག་རེད་བ། ཨ་ནི་ཀླུ་སྒྲུབ་ཡབ་ཀྱི་གཞུང་ཚང་མ་དེ་མར་ཐུན་མོང་མ་ཡིན་པའི་ཁོངས་སུ་དྲངས་འོང་དེ། བཞི་བརྒྱ་པ་རེད། རིན་ཆེན་ཕྲེང་བ་རེད། ཁོང་ཚོ་ལ་དེ་ནས་ཅིག་ལུས་ལ་ལུས་དབང་ཇི་བཞིན་དུ་འཛིན་ནི་འདྲ། དེ་ནས་བཅུ་དྲུག་སྤོང་འཛིན་ཡོད་པ་འཛིན་ནི་འདྲ། དེ་ཚོ་རང་རྒྱུད་པའི་གི་ད་ཁོང་ཚོའི་ལུགས་གཞིར་བཞག་ནས་འགྲེལ་སྟངས་ཅིག་དགོས་རེད་བ། རེད་ལ། དེ་ག་འདྲ་ཅིག་ཡོང་དགོས་ད། དེ་ལྟད་མོ་དེ་རང་རྒྱུད་པའི་ལུགས་གཞིར་བཞག་བྱས་ན། ལུས་ལ་ལུས་དབང་ཇི་བཞིན་དུ་ཞེས་པའི་ལྟད་མོ་དེ་རེད་རེད། ཀླུ་སྒྲུབ་ཀྱི་གཞུང་གི་ཇི་སྲིད་ཕུང་པོ་འཛིན་ཡོད་པ་ཞེས་པའི་འཛིན་པ་དེ་གང་ཟག་བདག་འཛིན་འགྲེལ་དགོས་རེད་ལ། ཆོས་ཀྱི་བདག་འཛིན་འགྲེལ་དགོས་རེད། ཨོ་དེ་འདི་འདྲ་ཞིག་འགྲིག་གི་རེད་བསམ་གི་ཡོད། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ཡ་གི། ཨ་ནི་ཆོས་ཀྱི་བདག་འཛིན་གྱི་རྩ་བ་ཞིག་ནི་གང་ཟག་གི་བདག་འཛིན་སྐྱེ་ཚུལ་བཤད་ཡ་དེ། ཏན་ཏན་དབུ་མ་རང་རྒྱུད་པས་དེ་ལྟར་དུ་བཞེད་པ་དེ་རྗེ་བླ་མས་གསུངས་ཤག་ག་རེ་ཟེར་ན་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ། ཆོས་ཀྱི་བདག་འཛིན་གྱི་གང་ཟག་གི་བདག་འཛིན་གྱི་གཞི་ཞེས་པ་ནི། ཨ་ནི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་པར་བཞེད་པའི་ཨ་ནི་ག་ས་དབུ་མ་པ་རྣམས་ཀྱིས་ཀྱང་བཞེད། དེ་གསལ་པོ་ཡོད་པ་སོང་ཙང་འགྲེལ་ཚུལ་ད་ག་རང་། ཨ་ནི་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་དེ་ག་རེ་ཟེར་དགོས་པ་རེད་ཟེར་ལབ་དུས་གོང་ལ། ཕུང་པོ་ལ་བདག་བདེན་པར་གྲུབ་པར་འཛིན་པའི་ཆོས་ཀྱི་བདག་འཛིན་ཇི་སྲིད་ཡོད་པ་དེ་སྲིད་དུ། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཡོང་གི་རེད་ཟེར་ལབ་ཡོང་དུས་གོང་ལ་གསལ་པོ་དེ་ལ་ག་རེ་ཡོད་ཟེར་ན་ཐད་ཀར་དེ་འདྲ་བྱས་ནས། ཆོས་ཀྱི་བདག་འཛིན་མ་སྤོང་ན་གང་ཟག་གི་བདག་འཛིན་མ་སྤོང་བས་ཁྱབ་ཟེར་བ་མ་ཡིན་པ། ཆོས་ཀྱི་བདག་འཛིན་གྱི་རྩ་བ་བྱས་ནས་གང་ཟག་གི་བདག་འཛིན་གཞི་རྩ་བྱས་ནས། ད་ང་ཚོ་འདི་ལ་ཡང་གྲུབ་མཐའ་སོ་སོའི་གི་ཐོག་ནས་བླ་མ་རྗེ་བཙུན་ཆོས་རྒྱལ་མཚན་བྱས་ན་གཞི་རྩ་མཐར་ཐུག་པ་ཡིན་ལ་གཞི་རྩ་ཡང་ཡིན། རྩ་བ་ཡིན་ཟེར་གི་རེད། ཡང་གྲུབ་མཐའ་ཡིག་ཆ་འགའ་ཞིག་གི་ནང་ལ་གཞི་རྩ་མཐར་ཐུག་པ་ཡིན་གཞི་རྩ་མ་ཡིན་ཟེར། འོ་དེ་འདྲ་གི་ཡོད་རེད། དེ་བྱེད་དུས་གཞི་རྩ་བྱས་པའི་དོན་དག་ཙམ་ལ་འགྲེལ་ན་དེ་འདྲ་གྱི་མ་གཏོགས་བསམ་གྱི་མི་འདུག་རྒན་ལགས་རྒན་ལགས་ང་ཡ། ལགས་སོ། གསུངས་ཤོག་འདི་ཤ། དྲི་བ་ཞུ་བ་དེ། གཙོ་བོ་ག་རེ་རེད་ཟེར་ན། གང་ཟག་གི་ག་ས་དེ་ནས་ཆོས་ཀྱི་བདག་འཛིན་དང་ཉོན་སྒྲིབ་སུ་བྱས་པ་ལ། གཙོ་བོ་ཆོས་ཀྱི་བདེན་འཛིན་དེ། གང་ཟག་གི་བདེན་འཛིན་དེ། གང་ཟག་བདག་འཛིན་ངེས་པར་འགྲོ་དགོས་འདུག་ཨ་རྒན། ལགས་སོ། ཁུལ་གྱི་ང་གོ་སྐབས་གཞན་གཅིག་མིན་གྱི་གནང་རོགས་གྱིས། ཡ། གོ་སྐབས་གནང་རོགས་གྱིས། ལགས་སོ། དེའི་ས་ཆ་གཙོ་བོ་ག་རེ་ཟེར་ན། བདེན་འཛིན་དེ་ནས་ཉོན་སྒྲིབ་སུ་འགྲོ་བ་ལ། གང་ཟག་གི་བདེན་འཛིན་གང་ཟག་བདག་འཛིན་ངེས་པར་དུ་འགྲོ་དགོས་འདུག་ར་རེད། དེ་རེད། ལྷག་པར་དུ་དེ་ནས་གྲུབ་མཐའ་འོག་མ་ཚོར་གང་ཟག་བདེན་འཛིན་གང་ཟག་བདག་འཛིན་འགྲོ་མ་ཐུབ་ཀྱི་བར་དུ་ལ། ད་དེ་ནས་བདེན་འཛིན་ཉོན་སྒྲིབ་ཟེར་ནས་ཨ་ཁོར་ཕན་ཐོགས་མི་འདུག་དེ་ཡིན་སོང་ཙང་གྲུབ་མཐའ་འོག་མ་དེ་ཚོ་ལ་ཐལ་འགྱུར་བའི་གི་གང་ཟག་བདེན་འཛིན་དེ་གང་ཟག་གི་བདག་འཛིན་ཞི་འགྲིག་ཞིག་འགྲོ་དགོས་རེད་ཟེར་ནས། ཁོ་ཚོ་ཁོ་རང་ཚོ་གི་དེ་གི་རང་དབང་བ་ཟེར་ཡ་ངོ་སོ་བཤད་ལ་མ་ཐུབ་པ་ངོ་རང་དབང་བ་ཟེར་ཡ་དེ་བདེན་པར་གྲུབ་པའི་འཁོར་བ་ལ་ལན་སོ་ལན་ཡ་100%ཐག་གིས་ཆོད་པ་ཡིན་སོང་ཙང་རང་རྐྱ་ཐུབ་པའི་གཟིགས་ཡོད་དུ་འཛིན་པའི་འཛིན་པ་བདེན་འཛིན་གང་ཟག་གི་བདག་འཛིན། བདེན་འཛིན་དེ་གང་ཟག་རང་རྐྱ་ཐུབ་པའི་བདག་འཛིན་མ་ཡིན་པའི་གི་གང་ཟག་གི་བདག་འཛིན་ལོགས་ཀ་ཟེར་ཅི་ནས་ཀྱི་འགྲོ་དགོས་རེད་ཟེར་དེ་དྲི་བ་ཞུ་ཡ་ཡིན་ལ། དེ་རྒན་ལགས། ད་ལྟ་འདིའི་སྐབས་སུ་ཨ་ནི་དེ་ཁོ་ན་ཉིད་ཀྱི་དོན་མ་རྟོགས་པའི་བར་དུ་གང་ཟག་གི་བདག་ཐར་པ་ཐོབ་ཀྱི་མ་རེད་ཟེར་ཡ་གཅིག་གཉིས་ནི་ངས་ད་ལྟ་གང་ཟག་གི་བདག་འཛིན་གང་ཟག་བདེན་འཛིན་གང་ཟག་གི་བདག་འཛིན་འགྲེལ་ཡ་དེ། རྩ་བ་ཆེ་ཤོས་དེ་བཞི་ཆར་རུ་འགྲེལ་བ་དེ་རེད། དེ་ལ་བདག་ཅེས་བྱ་བ་ནི་གང་ཟག་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་ཟེར། དེ་ལ་ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་ཕྱེ་སྟེ་ཟེར་ལབ་དུས་གོང་ལ་བྱས་ཙང་བཞི་ཆར་རུ་ལུང་དེ་ལ་བརྟེན་ཅིང་གང་ཟག་གི་ཨ་ནི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན། གང་ཟག་ལ་དམིགས་ནས་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་འཛིན་པ་དེ་གང་ཟག་གི་བདག་འཛིན་དང་། ཆོས་ལ་དམིགས་ནས་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དུ་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་པ་གཞུང་དེ་ལ་བརྟེན་ནས་གསལ་པོ་སྒྲུབ་དགོས་པ་རེད་དྲན་གྱི་འདུག་ཡིན་ན་ཡང་གྲུབ་མཐའ་འོག་མ་ཁྱོད་རང་ཚོ་གི་དེ་ལྟར་དུ་འདོད་དགོས་པ་རེད་ཟེར་ན་ད་འདོད་དགོས་མ་རེད། དེ་འདོད་དགོས་མ་རེད་དེ། དེ་ཁྱད་པར་ཟེར་གྱི་ཡོད་མ་རེད། ཞེ་པོ་ཞེ་པོ། སོ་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 ལ་རིགས་པའི་རྣམ་གཞག་གི་གཞི་ལམ་འབྲས་གསུམ་གྱི་གཞི་ལམ་གྱི་འགྲོས་དེ་ཡོད་ཚར་དུས་གོང་ལ་གཞན་དག་ཅིག་གི་ལམ་སང་ཁས་ལེན་མ་ལེན་གྱི་གནས་ཚུལ་ཡོད་མ་རེད། ཁོ་ཡོངས་སུ་ཨ་ནི་དཔེར་ན། རྒྱ་གར་ལ་ཡ་དང་པོ་ཐེག་དམན་གྱི་གྲུབ་མཐའ་གཉིས་བྱུང་བ་རེད་དེ། ག་ལེ་ག་ལེ་སེམས་ཙམ་པ་ཐོར་སོང་། དེ་ལས་ཀྱང་ཨ་ནི་རང་རྒྱུད་པ་ཐོར་སོང་། དེ་ལས་ཀྱང་ཨ་ནི་ཐལ་འགྱུར་བ་སླེབས་དུས་གོང་ལ་ཆེས་ཡག་ཤོས་དེ་ཐལ་འགྱུར་བ་ལ་བརྩིས་ཤིང་གྲུབ་མཐའ་ཐམས་ཅད་ཀྱི་མཆོག་ཏུ་ཆགས་སོང་བ་ཡིན་ཙང་། དེ་ཁོ་སྤྱི་ཡོངས་ཀྱི་ཆ་ནས་རིགས་པའི་གི་འགྲོས་ཡག་གང་ཡོད་པ་དེ་དེ་ཆགས་འགྲོ་གི་རེད་མ་གཏོགས། ལམ་སང་ཁྱོད་རང་གིས་དེ་ཁས་ལེན་གི་མི་འདུག་བ་ཟེར་ཡག་གི་བཟོ་འདྲ་བ་དེ་གནོད་གི་མ་རེད་དྲན་གི་ཡོད། དགེ་བཤེས་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ།